མཐུན་ནི་ཡོད་པའི་ཁྱབ་པ་བཟུང་དགོས་རེད། ཟེར་ན། འོ་དོན་འདྲེས་པ་འཛིན་པའི་བློ་དེ་གིས་ཧ་མདུན་ན་ཡོད་ན་ཕྱི་དོན་ནི་ཡོད་པའི་ཁྱབ་པ་བཟུང་བར་ཐལ། ཧ་འཕྲོ་ནས་སྐྱེས་ན་ཕྱི་འཕྲོ་ནས་མ་སྐྱེས་པའི་ཁྱབ་པ་དེ་དོན་མ་འདྲེས་པའི་དོན་ཡིན་པའི་ཕྱིར་དེ་རེད་བ། ད་དེ་ཡི་ལྡོག་ཕྱོགས་འཛིན་འོང་དུས་ཁྱབ་པ་འཛིན་དགོས་ཀྱི་འདུག་བ། འོ་ད་འདུག་སེ། དེ་བཞིན་དུ་ཡུལ་འདྲེས་པ་འཛིན་པའི་བློ་དེ་གིས་ཡང་ག་རེ་རེད། ད་གིན་ཁོས་ཡུལ་འདྲེས་པ་ཟེར་དུས་ཧྲལ་ནས་གནས་ན། ནང་ནས་གནས་པ་འགལ་བ་ཟེར་དུས་ནང་ནས་མི་གནས་པའི་ཁྱབ་པ་ལབ་པ་རེད་བ། ད་འོ་ན་དུས་ཡུལ་འདྲེས་པ་འཛིན་པའི་བློ་དེ་གིས་ཡང་ཧྲལ་ནས་ཡོད་ན། ནང་ནས་ཡོད་པའི་ཁྱབ་པ་བཟུང་བར་ཐལ། ད་འདྲེས་པ་འཛིན་ཡོང་དུས་ཧྲལ་ལ་ཡོད་ན་ནང་ནས་ཡོད་པའི་ཁྱབ་པ་བཟུང་བར་ཐལ། ཐལ་བ་དང་། དེ་ག་ནང་བཞིན་ངོ་བོ་འདྲེས་པ་འཛིན་པའི་བློ་དེ་གིས་ཡང་ཁྲ་བོ་ལ་ཡོད་ན་སེར་སྐྱ་ནས་ཡོད་པའི་ཁྱབ་པ་བཟུང་བར་ཐལ་ལོ། རྒྱུ་མཚན་ག་རེ་ཟེར་ན་ངོ་བོ་མ་འདྲེས་པ་ཟེར་དུས་ཧྲལ་ལ་ཡོད་ན་ནང་ནས་མེད་པའི་ཁྱབ་པ་ལབ་རེད་བ། དེ་ག་ནང་བཞིན་གྱི་ག་རེ་དོན་མ་འདྲེས་པ་ཟེར་དུས་ཧ་འཕྲོ་ནས་ཡོད་ན་ཕྱི་འཕྲོ་ནས་མེད་པའི་ཁྱབ་པ། ངོ་བོ་མ་འདྲེས་པ་ཟེར་དུས་ག་ལ་ཡ། ཨ་ནི། ག་རེ་ཟེར་དགོས་རེད། ཡུལ་མ་འདྲེས་པ་ཟེར་དུས་ག་ལ་ཡ། ཧྲལ་ལ་ཡོད་ན། ག་རེ་ཡུལ་མ་འདྲེས་པ་ཧྲལ་ནས་ཡོད་ནང་ནས་མེད་པའི་ཁྱབ་པ་དེ་རེད་བ། དོན་མ་འདྲེས་པ་ཟེར་དུས་ཧ་འཕྲོ་ནས་ཡོད་ན་ཕྱི་འཕྲོ་ནས་མེད་པའི་ཁྱབ་པ། དེ་ལབ་པ་རེད་བ། བྱས་ན་དེ་ཡིན་དུས། འོ་དེ་དག་གི་ལྡོག་ཕྱོགས་འཛིན་པའི་བློ་དེ་གིས་ཨ་ནི། དོན་འདྲེས་པ་འཛིན་ཡོང་དུས་ག་ལ་ཡ། བྱས་ན་དོན་འདྲེས་པ་ཟེར་ན་ཡང་འདྲ་ད་ནང་ངོ་བོ་འདྲེས་པ་འཛིན་ཡོང་དུས་ཁྲ་བོ་ལ་ཡོད་ན་སེར་སྐྱ་ལ་ཡོད་པའི་ཁྱབ་པ་བཟུང་བར་ཐལ་ལོ། དེས་ན། དེ་ཁྱབ་པ་བཟུང་གི་ཡིན་ན་དོན་འདྲེས་པ་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་གིས། ཧ་མདུན་གྱི་དངོས་པོ་ཕྱི་མདུན་གྱི་དངོས་པོ་གཅིག་ཏུ་བཟུང་ཡོད། དོན་མ་འདྲེས་པ་ཡང་ཧ་མདུན་གྱི་དངོས་པོ་ཕྱི་མདུན་ནས་མེད་པ་དང་ཕྱི་མདུན་གྱི་དངོས་པོ་ཧ་མདུན་ནས་མེད་པ་དོན་ཡིན་གྱི། ཨ་ལས། དེས་ན་ད་དེ་རང་ལུགས་ཀྱི་ཕར་གདོང་རྒྱག་ཡོད་དུས་དེ་ཐལ་འགྲོ་གི་རེད་ཟེར་ཕར་བཀག་བྱེད། ད་རང་ལུགས་ལ་དོན་འདྲེས་པ་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་གིས། ཧ་མདུན་གྱི་དངོས་པོ་དང་ཕྱི་མདུན་གྱི་དངོས་པོ་གཅིག་ཏུ་བཟུང་ཡོད། དོན་མ་འདྲེས་པ་ཟེར་ཡ་དེ་ཧ་མདུན་གྱི་དངོས་པོ་དེ་ཉིད་ཕྱི་མདུན་ནས་མེད་པ་དང་ཕྱི་མདུན་གྱི་དངོས་པོ་དེ་ཉིད་ཧ་མདུན་ནས་མེད་པ་དོན་མ་འདྲེས་པ་དེ་ལབ་ཀྱི་ཡོད་རེད། བྱས་ཙང་ཧ་མདུན་དུ་ཡོད་ན་ཕྱི་མདུན་ནས་མེད་པའི་ཁྱབ་པ་རེད་པས་ཟེར་ན་མ་རེད། འོ་ན་དོན་མ་འདྲེས་པ་ཟེར་དུས་ག་རེ་རེད་ཟེར་དུས་ཧ་མདུན་ནས་ཡོད་པའི་དངོས་པོ་དེ་ཉིད་ཕྱི་མདུན་ནས་མེད་པ། རེད་བ། ཧ་མདུན་ནས་ཡོད་པའི་དངོས་པོ་དེ་ཕྱི་མདུན་ནས་ཡོད་མ་རེད་བ། ཧ་མདུན་ནས་ཡོད་པའི་ཧ་མདུན་ནས་ཡོད་ན་ཕྱི་མདུན་ནས་མེད་པའི་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། དངོས་པོ་ཆོས་ཅན། དེ་རེད་བ། མི་འདྲ་གཅིག་ཡིན་ན་ཞོགས་པ་ཡོད་ན་དགོང་དག་མེད་པའི་ཁྱབ་ཀྱི་མ་རེད་བ། ཧ་མདུན་ནས་ཡོད་པའི་དངོས་པོ་དེ་ཉིད་ཕྱི་མདུན་ནས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་མེད་པ་དེ་ལ་ག་རེ་ཟེར་སོང་། དོན་མ་འདྲེས་པ་ལབ་ཀྱི་རེད། ང་ད་དེ་གཉིས་ཀྱི་ཁྱད་པར་ཤེས་དགོས་ཀྱི་ཡོད་རེད། དེ་ལྟར་མིན་ན་ད་དེ་འདྲ་མ་ཡིན་པ་ཅིག་ནི་ཁོ་རང་གི་ཁྱབ་པ་དེ་ལ་ད་གིན་ང་ཚོས་ངོ་བོ་མ་འདྲེས་པ་ཟེར་དུས་ག་ལ་ཡ་ཁྲ་བོ་ནས་ཡོད་པའི་ངོ་བོ་ཡིན་ན་སེར་སྐྱ་ལ་མེད་པའི་ཁྱབ་པ། དོན་མ་འདྲེས་པ་ཟེར་ཡ་ཧ་མདུན་དུ་ཡོད་ན་ཕྱི་མདུན་དུ་མེད་པའི་ཁྱབ་པ། ཨ་ནི་ག་རེ་རེད། ཡུལ་མ་འདྲེས་པ་ཟེར་ཡ་དེ་ཧྲལ་ལ་ཡོད་ན་ནང་ནས་མེད་པའི་ཁྱབ་པ་བཟུང་གི་ཡོད་ན། དེ་འདྲ་ཅིག་ལ་ཁྱབ་པ་བཟུང་གི་ཡོད་ན། དངོས་པོ་ཆོས་ཅན། ཧ་མདུན་དུ་མེད་པར་ཐལ། ཕྱི་མདུན་དུ་ཡོད་པའི་ཕྱིར། དེ་རེད་བ། དོན་མ་འདྲེས་པ་དེ་ལ་ཡང་ག་རེ་ཟེར་སོང་། ཧ་མདུན་དུ་ཡོད་ན་ཕྱི་མདུན་དུ་མེད་པའི་ཁྱབ་པ་བཟུང་གི་ཡོད་ན། ཨ་ནི་དངོས་པོ་ཆོས་ཅན། ཧ་མདུན་དུ་མེད་པར་ཐལ། ཕྱི་མདུན་དུ་ཡོད་པའི་ཕྱིར། རྟགས་གསལ་ལ་ལན་འདེབས་ན། ཆོས་ཅན་ལ་ཐེ་ཚོམ་ཟ་ཡོད། ཆོས་ཅན་མ་གྲུབ་ཅེས་སྨྲ་ན་འཛིངས་སོ། ཟེར་ན་དེ་ལས་དངོས་པོ་ཆོས་ཅན་ཟེར་ནས་མེད་ལབ་བྱས་ན་ཡག་གི་ཡོད་རེད། རེད་བ། གཞན་ལན་རྒྱག་ཐུབ་ཀྱི་མི་འདུག་བ། དངོས་པོ་ཆོས་ཅན་ཧ་མདུན་དུ་མེད་པར་ཐལ། མེད་པར་ཐལ། ཕྱི་མདུན་དུ་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དོན་མ་འདྲེས་པ་ཡིན་པའི་ཕྱིར། དོན་མ་འདྲེས་པ་གི་ཁྱོད་རང་གི་དོན་བཞག་ཡོང་དུས་ཧ་མདུན་དུ་ཡོད་ན་ཕྱི་མདུན་དུ་ཡོད་པ་འགལ་བ་ལ་རུང་། འགལ་ན་ཧ་མདུན་དུ་ཡོད་ན་ཕྱི་མདུན་དུ་མེད་པའི་ཁྱབ་པ་དགོས་རུང་། ཁྱབ་པ་དགོས་ཀྱི་ཡོད་ན་དངོས་པོ་ཆོས་ཅན། ཕྱི་མདུན་དུ་མེད་ཧ་མདུན་དུ་མེད་པར་ཐལ། ཕྱི་མདུན་དུ་ཡོད་པའི་ཕྱིར། ལབ་ནའི་འདྲ། ཧ་མདུན་དུ་མེད་པར་ཐལ། ཕྱི་མདུན་དུ་མེད་པར་ཐལ། ཧ་མདུན་དུ་ཡོད་པའི་ཕྱིར། ཁྱབ་པ་ཁེལ་མི་འདུག་ད་ལན་རྒྱག་ཐུབ་ཀྱི་མ་རེད། ད་ཁྱེད་རང་འུ་ཐུག་སོང་ན་དངོས་པོ་ཁོ་རང་མེད་ལབ་བཞག་ན་ཡག་ཤོས་དེ་རེད་མ་གཏོགས་གཞན་ལན་རྒྱག་ས་རག་གི་མ་རེད། འོ་དེ་ལབ་པ་རེད། ད་འདི་ལ་ཡང་དེ་གཅིག་བྱ་ལས། དེ་བཞིན་དུ་ཡུལ་འདྲེས་པ་འཛིན་པ། ད་ད་གི་ཡུལ་འདྲེས་པ་ཟེར་དེ་ཡང་ག་རེ་རེད། བུམ་པ་ལྟ་བུ་རང་གི་ཤེས་ནུས་ཀྱི་རྫས་ལ་ཡང་དུས་གཅིག་ཏུ་རིག་པ་ན། ཤེས་ནུས་རིག་པ་དེ་ནང་ལ་རིག་པས་བཟུང་གི། ཁྱབ་པ་བཟུང་བ་མིན་པས། བྱས་ཙང་ཡུལ་འདྲེས་པ་ཟེར་ཡ་དེ་ཤེས་ནུས་རིག་པའི་ཆ་དེ་ནང་ནས་མི་རིག་པ། རེད་བ། ནང་ནས་རིག་པའི་ཆ་དེ་ཤེས་ལ་མི་རིག་པ། དེ་ག་རེ་རེད། ཡུལ་མ་འདྲེས་པ་ཟེར་ལབ་དགོས་ཡོད་རེད། མ་གཏོགས་ལ་ཡ་ཤེས་ལ་ཡོད་ན་ནང་ནས་མེད་པའི་ཁྱབ་པ་དེ་ཡུལ་མ་འདྲེས་པའི་དོན་དག་རེད་པས་ཟེར་ན་དེ་མ་རེད། འོ་འདུག་ཟེར་ན་ཁྱབ་པ་བཟུང་བ་མིན་པས། ཤེས་ནུས་རིག་པ་དེ་ནང་ལ་རིག་པ་མིན་པ། ཡུལ་མ་འདྲེས་པའི་དོན་དང་། ད་ག་ནང་བཞིན་གྱི་ངོ་བོ་འདྲེས་པར་འཛིན་པ་དེ་གིས་ཡང་ཁྲ་བོ་གི་རང་བཞིན་གྱུར་པ་སྤྱི་དེ་ཉིད་བསལ་བྱ་ཡི་ངོ་བོ་ཡིན་པར་བཟུང་བས། དེ་ནི་ངོ་བོ་འདྲེས་པ་ཟེར་དུས་ཁྲ་བོ་ཡི་ངོ་བོ་དེ་ཉིད་བསལ་བྱ་ཡི་ངོ་བོ་ཡིན་པ། འོ་དེ་འཛིན་པ་དེ་ལ་ག་རེ་ཟེར་སོང་། ངོ་བོ། ད་འཛིན་པ་ཟེར་ན་མིན་དེ་ཡོད་པ་དེ་ལ་ཡང་ངོ་བོ་འདྲེས་པ་ལབ་ཀྱི་རེད། དེ་མ་གཏོགས་པའི་གི་ཁྲ་བོ་ལ་ཡོད་ན། བསལ་བྱ་ལ་མེད་པའི་ཁྱབ་པ་དེ་དང་འགལ་བ་ཟེར་བ་ཁྲ་བོ་ལ་ཡོད་ན། ཨ་ནི་བསལ་བྱ་ལ་མེད་པའི་ཁྱབ་པ་དེ་ལ་ངོ་བོ་མ་འདྲེས་པ་ལ་བཞག་གི་རེད་པས་ཟེར་ན་དེ་བཞག་གི་མ་རེད། འདུག་དེ་ལྟར་མེད་ན་ཟེར་དེ་བཞག་གི་ཡིན་ན་ཟེར་ད་དེ་རེད། ཁྲ་བོ་ལ་ཡོད་ན་བསལ་བྱ་ལ་མེད་པའི་ཁྱབ་པ་དེ་ངོ་བོ་མ་འདྲེས་པའི་དོན་བཞག་གི་ཡིན་ན་ཟེར་ད་སྐྱོན་ག་རེ་ཡོད་རེད་ཟེར་ན། ཁྲ་བོ་ཡི་ནི་ངོ་བོ་གང་ཞེས་སོགས་ཀྱི་རྐང་པ་བཞིས། སྔ་མ་གཉིས་ལ་ཕྱི་མ་གཉིས་ཀྱིས་གནོད་པར་འགྱུར་རོ། ད་འདི་འོག་ལ། འདི་བྱས་ན་ཤོག་གྲངས་182་ནང་ལ་ཡོང་གི་འདུག་བ། ཁྲ་བོ་ཡི་ནི་ངོ་བོ་གང་། དེ་ལ་བསལ་བྱ་ལ་ད་ཚོ་བློ་ལ་ཟིན་དགོས་རེད་ད། འདུག་ཟེར་ན། ག་རེ་རེད་སོང་། ཁྲ་བོ་ཡི་ནི་ངོ་བོ་གང་། དེ་ནི་བསལ་བྱ་ལ་ཡོད་མིན། དེ་འདྲའི་སྐྱེ་མེད་ལས་ལྡོག་པ། གཉིས་ཀ་ལ་ཡང་ཡོད་པ་ཡིན་ཟེར་གྱི་འདུག་ཁྲ་བོ་ཡི་ནི་ངོ་བོ་གང་། དེ་ནི་བསལ་བྱ་ལ་ཡོད་མིན་ཟེར་དུས་ད་གིན་ལབ་པ་ནང་བཞིན་བྱས་ནས་ངོ་བོ་འདྲེས་པ་ཟེར་དུས་ག་རེ་རེད་ཟེར་དུས། ཁྲ་བོ་ཡི་ངོ་བོ་གང་ཡིན་པ་དེ་ཨ་ནི་བསལ་བྱ་ལ་ཡང་ཡོད་པ་དེ་ངོ་བོ་འདྲེས་པ་རེད། ད་ངོ་བོ་མ་འདྲེས་པ་ཟེར་དུས་ག་ལབ་དགོས་ཟེར་ན་ཁྲ་བོ་ཡི་ངོ་བོ་དེ་ཉིད་བསལ་བྱ་ལ་མེད་པ། ཁྲ་བོ་ཡི་ནི་ངོ་བོ་གང་། དེ་ནི་བསལ་བྱ་ལ་ཡོད་མིན། ཁྲ་བོ་ཡི་ངོ་བོ་དེ་བསལ་བྱ་ལ་ཡོད་པ་དེ་ངོ་བོ་འདྲེས་པ། ངོ་བོ་མ་འདྲེས་པ་ཟེར་དུས་ཁྲ་བོ་ཡི་ངོ་བོ་དེ་ཉིད་བསལ་བྱ་ལ་མེད་པ་དེ་ག་ལ་སོང་། ངོ་བོ་མ་འདྲེས་པ་ལ་བཞག་གི་རེད། ད་ཁྲ་བོ་ལ་ཡོད་ན་བསལ་བྱ་ལ་མེད་པས་ཁྱབ་ཀྱི་རེད་པས་ཟེར་དུས་ཁྱབ་ཀྱི་མ་རེད། ཞོག་ཟེར་ན། དེ་འདྲའི་སྐྱེ་མེད་ལས་ལྡོག་པ། གཉིས་ཀ་ལ་ཡང་ཡོད་པ་ཡིན། དེ་འདྲའི་སྐྱེ་མེད་ལས་ལྡོག་པ་ཟེར་དུས། དེ་འདྲའི་སྐྱེ་མེད་ག་རེ་ཟེར་བཞོ་ཁ་ལ་སོགས་པ་དོན་བྱེད་ནུས་པའི་གི་འབྲས་བུ་ཅན་མིན་པ་ལས་ལྡོག་པ་ཟེར་དུས་བཞོ་ཁ་ལ་སོགས་པ་དོན་བྱེད་ནུས་པ་ཡོད་རེད་བ། བ་ལང་ཁྲ་བོ་དང་བ་ལང་བསལ་བྱ་གཉིས་ཟེར་གྱི་རེད་བ། བ་ལང་ཁྲ་བོ་དང་བ་ལང་བསལ་བྱ་གཉིས་པོ་དེ་དཔེར་ན། བ་ལང་ཁོ་རང་། སྤྱི་བ་ལང་ཁོ་རང་། ཨ་ནི་བ་ལང་ཁྲ་བོ་ལ་ཡང་ཡོད་རེད། བ་ལང་བསལ་བྱ་ལ་ཡོད་རེད། བྱས་ན་དེ་འདྲའི་སྐྱེ་མེད་ལས་ལྡོག་པ་ཟེར་དུས། བཞོ་ཁ་ལ་སོགས་པ་དོན་བྱེད་པའི་འབྲས་བུ་ཅན་མིན་པ་ལས་ལྡོག་པ། བཞོ་ཁ་ལ་སོགས་པའི་འབྲས་བུ་ཅན་དོན་བྱེད་ནུས་མཁན་གྱི་བ་ལང་དེ་གཉིས་ཀ་ལ་ཡང་ཡོད་པ་ཡིན་ས་འདུག་དེ་ཁྲ་བོ་ལ་ཡང་ཡོད་རེད། བ་ལང་ཁྲ་བོ་ལ་ཡང་ཡོད་རེད། བ་ལང་བསལ་བྱ་ལ་ཡོད་པ་ཡིན་ས་འདུག་ཡིན་ན་ནི་བྱས་ན་རྐང་པ་ཕྱི་མ་གཉིས་ཀྱིས་སྔ་མ་གཉིས་ལ་གནོད་དགོས་འདུག་བྱས་ན་ངོ་བོ་མ་འདྲེས་པ་ག་ཟེར་དགོས་རེད། ངོ་བོ་མ་འདྲེས་པ་ཟེར་དུས་ཁྲ་བོ་ཡི་ངོ་བོ་དེ་ཉིད་བསལ་བྱ་ལ་མེད་པ་དེ་ངོ་བོ་མ་འདྲེས་པའི་གི་དོན་རེད་མ་གཏོགས། ཁྲ་བོ་ལ་ཡོད་པའི་ངོ་བོ་ཡིན་ན་བསལ་བྱ་ལ་ཡོད་པའི་ངོ་བོ་མ་ཡིན་པས་ཁྱབ་པ་དེ་ངོ་བོ་མ་འདྲེས་པའི་དོན་དག་རེད་པས་ཟེར་ན་དེ་མ་རེད། དེ་བཞག་གི་ཡིན་ན། ཁྲ་བོ་ཡི་ནི་ངོ་བོ་ཅི་ཟེར་རྐང་པ་ཕྱི་མ་གཉིས་ཀྱིས་རྐང་པ་དང་པོ་གཉིས་ལ་གནོད་འགྲོ་གི་འདུག་ག་རེ་ཟེར་རྐང་པ་དང་པོ་གཉིས་ཀྱིས་ངོ་བོ་མ་འདྲེས་པའི་དོན་བཞག་རེད་བ། རེད་བ། ངོ་བོ་མ་འདྲེས་པའི་དོན་བཞག་རེད་བ། དེ་ཁྱབ་པ་བཟུང་གི་ཡོད་ན། དེ་འདྲའི་སྐྱེ་མེད་ལས་ལྡོག་པ་གཉིས་ཀ་ལ་ཡང་ཡོད་པ་ཡིན་ལབ་ཚར་འདུག་བ། ནི་དེ་ཡིན་དུས་གཉིས་ཀ་ལ་ཡོད་ན་བྱས་ན་ཁྲ་བོ་ལ་ཡོད་ན་བསལ་བྱ་ལ་མེད་པས་ཁྱབ་པ་དེ་བཟུང་བ་མ་ཡིན་པར་ཐལ། ངོ་བོ་མ་འདྲེས་པའི་དོན་དེ་བཞག་པ་མ་ཡིན་པར་ཐལ། འོ་དེ་བྱས་ཏེ་བྱས་ན་རྐང་པ་ཕྱི་མ་གཉིས་ཀྱིས་སྔ་མ་གཉིས་ལ་གནོད་པར་འགྱུར་རོ། བྱས་ན་དེ་ཡིན་སོང་ཙང་། ཡུལ་དེའི་རང་བཞིན་མ་འདྲེས་པ་ཟེར་ཏེ་ད་གིན་ཁ་ཅིག་གིས་ཡུལ་དེའི་རང་བཞིན་མ་འདྲེས་པ་དེ་རང་མཚན་གྱི་དོན་ལྡོག་དང་། ད་ག་ནང་བཞིན་ག་རེ་ཟེར་སོང་། ཡུལ་མ་འདྲེས་པ་དང་དུས་མ་འདྲེས་པ་དང་ངོ་བོ་མ་འདྲེས་པ་གི་དོན་བཞག་སོང་བ། འོ་དེ་ཚང་མ་ད་ད་ལྟ་དོན་ལྡོག་གི་ནང་ལོགས་ལ་ཡ་མཚན་ཉིད་དང་ཟུར་བཞི་ཟེར་ན་ཡང་མི་འདུག་ཡུལ་མ་འདྲེས་པ་དང་དུས་མ་འདྲེས་པ་དང་ངོ་བོ་མ་འདྲེས་པ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད་ཟེར་ནས་དེ་བ་བཀག་པ་རེད། ད་དེ་ལ་ཡང་དོགས་གཅོད་གཉིས་པ་ཅིག་ག་རེ་བྱེད་བསྡད་ཀྱི་རེད་ཟེར་ཏེ་འོ་ན་ད་གིན་ང་ཚོ་རང་ལུགས་ཀྱི་དེས་ན་དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་ཅེས། སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་གཅིག་ཏུ་བཟུང་ཡོད་ས་འདུག་བྱས་ཙང་། དུས་མ་འདྲེས་པ་ཡང་སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་མེད་པ་དང་ཕྱི་དུས་ཀྱི་དངོས་པོ་སྔ་དུས་ནས་མེད་པའི་དོན་ཡིན་གྱི་ཟེར་ནས་གསུངས་ཚར་སོང་ཨ། ད་དེ་ལ་རྟགས་གསལ་ག་རེ་གཏོང་དགོས་རེད་ཟེར་ན་འོ་ན་ཡ། རང་ལུགས་ལ་དོན་འདྲེས་པར་འཛིན་པའི་འཛིན་པ་དེ་ཆོས་ཅན། དེ་ལ་ཡང་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་གཉིས་ཀ་ཡོད་པར་ཐལ། དོན་འདྲེས་པར་འཛིན་པའི་བློ་དེ་ཆོས་ཅན། རྟག་འཛིན་ཀུན་བརྟགས་དང་ལྷན་ཅིག་གཉིས་ཀ་ཡོད་པར་ཐལ། དོན་འདྲེས་པར་འཛིན་པའི་བློ་དེ་ཆོས་ཅན། རྟག་འཛིན་ཡིན་པར་ཐལ། ལན་ག་རེ་བརྒྱབ། ཡིན་པར་ཐལ། དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་ཅེས་ཟེར་གྱི་འདུག་ཨ་ནི་ཞེ་དྲག་རྒྱབ་འདུག་ཨ། དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་ཅེས་ག་རེ་འཛིན་གྱི་རེད་ཟེར་ན། ལྷན་ཅིག་ཅེས། སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་གཅིག་ཏུ་བཟུང་ཡོད། འོ་ན་དུས་མ་འདྲེས་པ་ཟེར་དུས་ག་རེ་ལབ་ཀྱི་རེད་ཟེར་དུས་སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་མེད་པ། ཕྱི་དུས་ཀྱི་དངོས་པོ་སྔ་དུས་ནས་མེད་པའི་གི་དོན་ཡིན་གྱི་བསམ་འདུག་འོ་དེ། བྱས་ཙང་དོན་འདྲེས་པར་འཛིན་པའི་ རྟག་འཛིན་ཀུན་བརྟགས་དང་ལྷན་ཅིག་སྐྱེས། སྔ་དུས་ཀྱི་དངོས་པོ་རྣམས་ཕྱི་དུས་ཀྱི་དངོས་པོ་དང་གཅིག་ཏུ་བཟུང་བ་དང་། གཅིག་ཏུ་བཟུང་བ་ཡིན་པར་ཐལ། ཞེས་གསུངས་པའི་ཕྱིར། དེ་ནི་དོན་འདྲེས་པར་འཛིན་པའི་བློ་ཆོས་ཅན། ཡང་རྟག་འཛིན་ཡིན་པར་ཐལ། རྟག་འཛིན་ཡིན་ཟེར་གྱི་རེད་མ་ཡིན་ཟེར་གྱི་རེད། ཡིན་པར་ཐལ་ཞེས་གསུངས་པའི་ཕྱིར་ཏེ། དེས་ན་དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་སྐྱེས། སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་གཅིག་ཏུ་བཟུང་ཡོད། འཛིན་སྟངས་ག་རེ་རེད་ཟེར་ན་དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་གི་འཛིན་སྟངས་ག་རེ་ཟེར་ན་སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་དངོས་པོ་དང་གཅིག་ཏུ་བཟུང་འགྲོ་གི་རེད། འཛིན་སྟངས་དེ་བྱེད་ཀྱི་རེད་གསུང་བ་མ་ཡིན་པར་ཐལ། ཡ། དོན་འདྲེས་པར་འཛིན་པའི་ཡ་བློ་དེ་ཅི་ལྟར་དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་གིས། ཡ་སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་དངོས་པོ་དང་གཅིག་ཏུ་བཟུང་བ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པ་ནི་དོན་འདྲེས་པར་འཛིན་པའི་ཡ་བློ་དེ་རྟག་འཛིན་ཀུན་བརྟགས་ལྷན་ཅིག་མེད་པའི་ཕྱིར། དེ་རྟག་འཛིན་མ་ཡིན་པའི་ཕྱིར། ཡ། རྟག་འཛིན་མ་ཡིན་པའི་ཕྱིར། ནས་ག་རེ་བརྒྱབ། དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་ལྷན་ཅིག་མེད་ན། དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་སྐྱེས། སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་གཅིག་ཏུ་བཟུང་ཡོད་ཟེར་ན། གཅིག་ཏུ་བཟུང་གི་རེད། འཛིན་སྟངས་དེ་བྱེད་ཀྱི་རེད་གསུང་བ་མ་ཡིན་པར་ཐལ། ཡ་ལན་ག་རེ་བརྒྱབ། དོན་འདྲེས་པར་འཛིན་པའི་བློ་རྟག་འཛིན་ཡིན་ལབ་ཀྱི་ཡོད་ན། དེ་ལ་ག་རེ་བཏང་དགོས་རེད་ཟེར་ན། འོ་ན་དོན་འདྲེས་པར་འཛིན་པའི་བློ་དེ་འདྲ་ཅིག་ལ་རྟག་འཛིན་བཞག་གི་ཡོད་ན། ཨ་ནི་སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་མེད་པར་རྟོགས་ཡོང་དུས་དོན་མ་འདྲེས་པར་རྟོགས་འགྲོ་དུས། ཤེས་སོང་། འཛིན་སྟངས་དེ་སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་དང་གཅིག་ཏུ་བཟུང་ཡོད་ལབ་རེད་བ། བྱས་ཙང་སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་གཅིག་ཏུ་བཟུང་བ། ཨ་ནི་ག་རེ་བཟུང་གི་ཡོད་ན། རྟག་འཛིན་གྱི་དེ་འདྲ་ཅིག་འཛིན་སྟངས་ཅིག་བཞག་གི་ཡིན་ན། ཨ་ནི་སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་མེད་པར་རྟོགས་ན། རྟག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་མེད་པར་རྟོགས་པས་ཁྱབ་དང་། དེ་གཏོང་དགོས་རེད་ད། སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་མེད་པར་རྟོགས་སོང་ན། རྟག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་མེད་པར་རྟོགས་པས་ཁྱབ་པ་དང་། དེ་ཁྱབ་པ་ཡོད་མ་རེད། སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་མེད་པ་དེ་ཚད་མ་གིས་རྟོགས་ཡིན་ཕྱིར། སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ནས་མེད་པ། རེད་བ། བྱས་ཙང་དེ་ཡིན་སོང་ཙང་དེ་རིང་ཞོགས་ཀས་ཀྱི་ཅ་ལག་ཅིག་དགོང་དག་ལ་མེད་པ། རེད་བ། དེ་རིང་ཞོགས་ཀས་ཀྱི་མི་ནང་བཞིན་དགོང་དག་ལ་ཡོད་མ་རེད་བ། བྱས་ཙང་མི་དེ་ཡིན་ན་དེ་རིང་དང་སང་ཉིན་གཉིས་པོ་དེ་འགྱུར་བ་འགྲོ་བ་རྟོགས་ཡིན་ཕྱིར། བྱས་ཙང་སྔ་དུས་ཀྱི་དངོས་པོ་དེ་ཉིད་ཕྱི་དུས་ནས་མེད་པ་རྟོགས་ཡིན་ཕྱིར། དེ་རྟོགས་པ་དེ་རྟག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་མེད་པར་རྟོགས་པ་ཡིན་པར་ཐལ། ཡིན་པར་ཐལ། དེ་རྟག་འཛིན་ཀུན་རྟག་འཛིན་ཡིན་པའི་ཕྱིར། རྟག་འཛིན་ཡིན་མིན་ལབ་ན་འགྲིག་གི་རེད། རྟག་འཛིན་ཡིན་པར་ཐལ། དོན་འདྲེས་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་ལྷན་ཅིག་སྐྱེས་ཟེར་གྱི་འདུག་དོན་འདྲེས་པར་འཛིན་པའི་བློ་རྟག་འཛིན་མ་བཞག་ན་དེ་ལ་ཡང་རྟག་འཛིན་ཀུན་བརྟགས་ལྷན་ཅིག་གཉིས་ཀ་ཡོད་རེད། དེ་ག་རེ་འཛིན་གྱི་རེད་ཟེར་དུས་སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་དང་གཅིག་ཏུ་བཟུང་ཡོད། དོན་མ་འདྲེས་པ་ཡང་སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་མེད་པ་དང་ཕྱི་དུས་ཀྱི་དངོས་པོ་སྔ་དུས་ནས་མེད་པའི་དོན་ཡིན་གྱི། ཞེས་གསུངས་པའི་ཕྱིར། དེ་ག་ནང་བཞིན་གྱི་ལེགས་བཤད་སྙིང་པོ་ནང་ལ་ཡང་དེ་གསུངས་ཡོད་རུང་། དེ་ལྟར་ན་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་དང་། གང་ཟག་དང་ཆོས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་རྟག་འཛིན་ལྷན་ཅིག་གི་ཞེན་ཡུལ་ཡང་ཐ་སྙད་དུ་ཡོད་པར་འགྱུར་བའི་ཕྱིར་རོ་ཟེར། ཁྱོད་ཚོ་བློ་འཁྲུལ་ངོ་ལ་ཡོད་ན། ཡོད་པའི་བློ་འཁྲུལ་ངོ་ཙམ་ལ་ཡོད་ན་ཀུན་རྫོབ་ཏུ་ཡོད་པས་ཁྱབ་པ་ཡོད་ན་ཟེར། ད་དེ་རེད་མ། རྩོད་པ་དེ་ལབ་དགོས་རེད། ཡོད་ན། ཨ་ནི་ལེགས་བཤད་སྙིང་པོ་ནས་ག་རེ་རྟགས་སུ་བཏང་བ་རེད་ཟེར་དུས། དེ་ལྟར་ན་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་དང་། གང་ཟག་དང་ཆོས་ལ་རང་གི་མཚན་ཉིད་གྲུབ་པར་འཛིན་པའི་རྟག་འཛིན་ལྷན་ཅིག་གི་ཞེན་ཡུལ་ཡང་ཐ་སྙད་དུ་ཡོད་པར་ཐལ། རེད་བ། དེ་དག་གི་ཞེན་ཡུལ་དེ་ཡང་བློ་འཁྲུལ་ངོ་ལ་ཡོད་པའི་ཕྱིར། དེ་རེད་བ། གང་ཟག་གི་བདག་ཏུ་གྲུབ་པ་དེ་གང་ཟག་གི་བདག་འཛིན་ངོ་ལ་ཡོད་པའི་ཕྱིར། རེད་བ། བློ་འཁྲུལ་ངོ་ལ་ཡོད་པའི་ཕྱིར། བློ་འཁྲུལ་ངོ་ལ་ཡོད་པ་ཙམ་གྱིས་ཡོད་གོ་མི་ཆོད་པའི་ཕྱིར། ཁྱོད་ན་ཡོད་གི་ཡོད་ན། སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་དང་གང་ཟག་དང་ཆོས་རང་གི་མཚན་ཉིད་གྲུབ་པར་འཛིན་པའི་རྟག་འཛིན་ལྷན་ཅིག་གི་ཞེན་ཡུལ་ཡང་ཐ་སྙད་དུ་ཡོད་པར་འགྱུར་འགྲོ་གི་འདུག་གསུངས་ཡོང་གི་འདུག་བྱས་ཙང་དེ་ལ་ཡང་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་ལབ་ཀྱི་འདུག་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་ལབ་ན་མི་འགྲིག་ཨ། ད་སྔ་ཕྱི་གཅིག་འཛིན་གྱི་བློ་དེ་རྟག་འཛིན་མ་ཡིན་པའི་ཕྱིར། རྟག་འཛིན་ཟེར་དུས་སྒང་ལ་ཡང་སྐད་ཅིག་གི་ཆ་ཤས་ནས་དུས་ཀྱི་ཐོག་མ་མཐར་ཐུག་པ་གི་ནང་ལོགས་ལ་ཡང་ཨ་ནི་ག་རེ། ད་དུས་མཐའ་སྐད་ཅིག་མ་ཟེར་ན་ཡང་མི་འདུག་ཡུལ་དུས་ཡུད་ཙམ་ཤིན་ཏུ་ཐུང་བ་ཟེར་ན་ཡང་མི་འདུག་གང་ལྟར་ཀྱང་བྱས་ན་ཐོག་མ་མཐར་ཐུག་པ་ནང་ལོགས་ལ་ཡང་ཨ་ནི་སྐད་ཅིག་དང་པོ་གཉིས་པའི་ག་རེ་ཟེར། ཡང་མིན་ན་སྐད་ཅིག་དང་པོ་གཉིས་པ་ལ་མི་སྡོད་པ་ཟེར་ན་ཡང་འདྲ། ཡང་མིན་ན་རང་ཉིད་གྲུབ་ཙམ་དུ་ གྲུབ་ཙང་ནི་འཇིག་པའི་ངོ་བོ་གྲུབ་པ་དེ། འཇིག་པའི་ངོ་བོ་གྲུབ་པ་ལས་ལྡོག་པ་ཟེར་ན་ཡང་མི་འདུག་མི་འཇིག་པ་ཅིག་འཛིན་སོང་ན་རྟག་པ་འཛིན་པ་ཟེར་དགོས་རེད། རང་གྲུབ་ཙང་ནི་འཇིག་པའི་བདག་ཉིད་རྟོགས་སོང་ན་མི་རྟག་པ་རྟོགས་པ་ཟེར་དགོས་རེད། རང་གྲུབ་ཙང་ནི་འཇིག་པ་མ་ཡིན་པ་གནས་པའི་གི་འཛིན་སོང་ན་ག་རེ་རེད། རྟག་པ་འཛིན་པ་ཟེར་དགོས་རེད་མ་གཏོགས་སྔ་དུས་ཀྱི་དངོས་པོ་ཕྱི་དུས་ནས་ཡོད་པར་འཛིན་པ་དེ་རྟག་པ་འཛིན་པ་མ་ཡིན་པས། དེའི་གཞི་མེད་པར་རྟོགས་ན་རྟག་འཛིན་གཞི་མེད་པར་རྟོགས་པས་མ་ཁྱབ་པས་དེ་རགས་པ་ཡིན་པས། འོ་འདི་རྟགས་གསལ་གཏོང་བསྡད་ཀྱི་རེད། ལེགས་བཤད་སྙིང་པོ་ཤོག་གྲངས་230། འོ་ད་འདི་གཅིག་བྱས། ད་འདི་བར་དུ་ལ་རྟགས་གསལ་ག་རེ་དོགས་གཅོད་བྱེད་དེ་རེད་ཟེར་ན། ད་ད་གིན་ང་ཚོ་ཁ་ཅིག་གཉིས་ཀྱི་ནང་ལ་ཁ་ཅིག་དང་པོ་དེ་གི་རང་མཚན་གྱི་མཚན་ཉིད་བཞག་ཡོང་དུས་ཡུལ་དུས་རང་བཞིན་མ་འདྲེས་པའི་གི་གནས་པ་ཟེར་སོང་། ཁྱོད་གནས་པ་བཞག་ཡོང་དུས་རང་མཚན་གྱི་མཚན་ཉིད་ཀྱི་ཟུར་དེ་ལ་ཡ་དོན་ལྡོག་དེ་ལ་ཡ་ཟུར་དེ་ཡུལ་མ་འདྲེས་པ་དུས་མ་འདྲེས་པ་ངོ་བོ་མ་འདྲེས་པ་ཚད་བཞག་སོང་ང་། དེ་ཕར་བཀག་ཚར་བ་རེད། ད་དེ་བཀག་ནས་ད་ཡུལ་དུས་རང་བཞིན་མ་འདྲེས་པ་དེ་རང་མཚན་མཚན་ཉིད་འཐད་ཀྱི་མ་རེད། ད་གཞི་ནས་ཕར་མཚན་ཉིད་ཟུར་རེ་རེ་ནས་ཕར་བཀག་ནས་ད་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ་རང་མཚན་མཚན་ཉིད་འཐད་ཀྱི་མ་རེད། ད་དེ་མི་འཐད་པ་དེ་ལ་ཡང་ད་རང་སེམས་ཀྱི་ནུས་པ་གནོད་བྱེད་མི་འདྲ་གཉིས་རེ་བཏང་ཡོང་གི་འདུག་བ། ད་གནོད་བྱེད་མི་འདྲ་གཉིས་འདི་རེད། གཞི་རྣམ་ཤེས་ལ་རང་མཚན་གྱི་དོན་ཚད་མས་ཁེགས་ན། ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་གོ་བར་འགྱུར་ལ། ཐལ་བ་གཅིག་དེ་རེད། ཁེགས་ཚུལ་གྱི་ཆ་ནས། དགག་བྱ་ཁེགས་ཚུལ་གྱི་ཆ་ནས་ཟེར་ན་ཡང་མི་འདུག་ཚད་མས་ཁེགས་ཚུལ་གྱི་ཆ་ནས་མི་འཐད་པའི་ཐལ་བ་གཅིག་བྱས། གཉིས་པ་དེ་ལ་ཡང་ཡུལ་དང་དུས་དང་ངོ་བོ་མ་འདྲེས་པ་ཙམ་ཞིག་དངོས་པོ་རྣམས་ལ། ངོ་བོ་ཉིད་མེད་པར་སྨྲ་བ་རྣམས་ཀྱིས་ཀྱང་འདོད་པ་ཡིན་ནོ་ཟེར་དུས་སྐབས་ལ་ཡང་ད་མཚན་མཚོན་ཡིན་ན། ཨ་ནི་མཚན་ཉིད་དེ་ཁས་ལེན་ན་མཚོན་བྱ་དེ་ཁས་ལེན་དགོས་རེད། ཅེས་སོགས་ཁས་ལེན་ཚུལ་གྱི་ཆ་ནས་ཨ་ནི་འཐད་ཀྱི་མ་རེད། མཚན་མཚོན་ཡིན་ན་ག་ལ་སོང་། མཚན་ཉིད་དེ་ཁས་ལེན་ན་མཚོན་བྱ་དེ་ཁས་ལེན་དགོས་ཀྱི་ཡོད་རེད། མཚོན་བྱ་དེ་ཁས་ལེན་ན་མཚན་ཉིད་དེ་ཁས་ལེན་དགོས་ཀྱི་ཡོད་པ་གང་ཞིག་ལ། ངོ་བོ་ཉིད་མེད་པར་སྨྲ་བའི་ཐལ་འགྱུར་བ་གིས་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཁས་ལེན་གྱི་རེད། ཐལ་འགྱུར་ལུགས་ལ་ཡང་ཡུལ་འདྲེས་པ་ཡོད་མ་རེད་བ། དུས་འདྲེས་པ་ཡོད་མ་རེད། ངོ་བོ་འདྲེས་པ་ཡོད་མ་རེད་བ། ཁྱོད་རང་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ་ཚོ་ཨ་ནི་ད་ལྟ་དངོས་པོ་གི་སྟེང་དུ་ཡུལ་དུས་རང་བཞིན་མ་འདྲེས་པ་ཁས་ལེན་གྱི་རེད། ཡིན་ན་ཡང་དེ་རང་མཚན་ཁས་ལེན་གྱི་རེད་པས་ཟེར་ན། རང་མཚན་ཁས་ལེན་གྱི་མ་རེད། རེད་སོང་། མཚན་མཚོན་ཡིན་ན་ཅིག་ཤོས་ཁས་ལེན་ཅིག་ཤོས་ཁས་ལེན་པའི་ཁྱབ་དགོས་པ་ལས། ཨ་ནི་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཁས་ལེན་ན། རང་མཚན་ཁས་ལེན་པའི་ཁྱབ་ཀྱི་རེད་པས་ཟེར་ན། མ་ཁྱབ། ཅེས་རང་མཚན་མཚན་ཉིད་མི་འཐད་དེ། ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཁས་ལེན་ན་རང་མཚན་ཁས་ལེན་པས་མ་ཁྱབ་པའི་ཕྱིར་ཟེར་ན། ངོ་བོ་ཉིད་མེད་པར་སྨྲ་བ་ཐལ་འགྱུར་བ་དེ་ཆོས་ཅན་ཟེར་དེ་རེད། ཡུལ་དུས་རང་བཞིན་མ་འདྲེས་པ་ཁས་ལེན་པར་ཐལ། འདོད་རོ། རང་མཚན་ཁས་ལེན་པར་ཐལ་ཟེར་ན། ཡུལ་དུས་རང་བཞིན་མ་འདྲེས་པ་ཁས་ལེན་པའི་ཕྱིར། དེ་རེད། ད་དགག་བྱ་ཁེགས་ཚུལ་གྱི་ཆ་ནས། ག་རེ་རེད་ཟེར་དུས། ད་འདི་ན་འདི་རེད། མདོ་སྡེ་པའི་ད་འདི་ན་མདོ་སྡེ་པའི་ལུགས་སྐད་ཅིག་གསུང་དགོས་རེད་བ། བྱས་ན་མདོ་སྡེ་པའི་ལུགས་ལ། མདོ་སྡེ་པའི་ལུགས་ཀྱི་རང་མཚན་ཟེར་ཡ་དེ། དེ་གི་རང་མཚན་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། མདོ་སྡེ་པའི་ལུགས་ཀྱི་རང་མཚན་གྱི་དོན་ལྡོག་དེ། དབུ་མ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་ལ་བཞག་དགོས་ཀྱི་ཡོད་རེད། གཅིག་བྱས། མདོ་སྡེ་པའི་གི་རང་མཚན་གྱི་དོན་ལྡོག་དེ་དབུ་མ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་དང་། དབུ་མ་རང་རྒྱུད་པ་གི་ཡོད་པར་འདོད་མཁན་གཅིག་དགོས་ཀྱི་ཡོད་རེད། མཁྱེན་སོང་། ད་ལྟ་མདོ་སྡེ་པའི་གི་རང་མཚན་གྱི་དོན་ལྡོག་ཟེར་མཁན་དེ་དབུ་མ་ཐལ་འགྱུར་བའི་གི་རྟགས་ཀྱི་དགག་བྱ་ལ་ཕར་བཞག་དབུ་མ་ཐལ་འགྱུར་བ་ལ་བྱས་ཡོང་དུས་རྟགས་ཀྱི་དགག་བྱ་ལ་ཕར་ཕྱིན། དབུ་མ་རང་རྒྱུད་པ་ལ་སུ་སྦྱར་ཡོང་དུས་ཐ་སྙད་དུ་ཡོད་པ་ཞིག་འདོད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ། དབུ་མ་ཐལ་འགྱུར་བའི་ལུགས་ལ་བྱས་ན། ད་རང་མཚན་དོན་ལྡོག་ལ་བཞག་པ་ཡིན་ན་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་ཨ་ནི་ག་རེ་ཟེར་སོང་། རྟགས་ཀྱི་དགག་བྱ་ལ་ཕར་བཞག་དགོས་ཡིན་སོང་ཙང་། བྱས་ན་གཞི་རྣམ་ཤེས་ལ་རང་མཚན་གྱི་དོན་ཁེགས་ན་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་གོ་བར་འགྱུར་ལ་ཟེར་ཡོང་དུས་བྱས་ན། མདོ་སྡེ་པའི་གི་འདོད་པའི་གི་རང་མཚན་དོན་ལྡོག་ཟེར་ཡ་དེ་ཨ་ནི་དབུ་མ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་ལ་ཡ་ཕར་བཞག་དགོས་པ་གང་ཞིག་ལ། ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་ལ་བཞག་གི་མ་རེད་བ། ཆགས་ཀྱི་མ་རེད་བ། འོ་དེ་ཁས་ལེན་དུ་ཡོད་རེད། བྱས་ན་དེ་ཡིན་ནའི་གཞི་རྣམ་ཤེས་ལ་རང་མཚན་གྱི་དོན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པ་ལ་ལྟ་བ་གོ་བར་འགྱུར་དགོས་པ་ལས། ཁྱོད་ཀྱིས་བཞག་པའི་དོན་ལྡོག་དེ་ལ་དེ་ལྟ་བ་གོ་བར་མི་འགྱུར་བའི་ཕྱིར། གཅིག་རེད་བ། འོ་ད་འདུག་སེ། ད་གཞི་རྣམ་ཤེས་ལ་ལབ་དགོས་ག་རེ་བྱེད་རེད། བྱས་ན་གཞི་རྣམ་ཤེས་ལ་རང་མཚན་གྱི་དོན་ཚད་མས་ཁེགས་ན་ ངོ་བོ་ཉིད་མེད་པ་ལ་ལྟ་བ་གོ་བར་འཇོག་དགོས་རེད། གཞི་འདུས་མ་བྱས་ཀྱི་ནམ་མཁའ་ཡི་སྟེང་དུ་རང་མཚན་གྱི་དོན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པ་ལྟ་བ་གོ་བར་འཇོག་གི་མ་རེད། བྱས་ན་གཞི་རྣམ་ཤེས་ལ་ལབ་དགོས་ག་རེ་རེད་ཟེར་དུས། བྱས་ན་གཞི་ཡི་ཁྱབ་པ་ཡོད་རེད། གཞི་རྣམ་ཤེས་ཀྱི་སྟེང་དུ་མདོ་སྡེ་པའི་གི་འདོད་པའི་རང་མཚན་གྱི་དོན་ཚད་མས་ཁེགས་ན་ཐལ་འགྱུར་བའི་ལྟ་བ་གོ་དགོས་རེད། གཞི་འདུས་མ་བྱས་ཀྱི་ནམ་མཁའ་ལ་སོགས་པའི་སྟེང་དུ་རང་མཚན་གྱི་དོན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པ་ལྟ་བ་གོ་གི་མ་རེད། ད་མདོ་སྡེ་པའི་ལུགས་ཀྱི་བྱ་བྱེད་ནི་ལབ་དགོས་རེད་དོ། ད་ག་རེ་ལབ་དགོས་རེད་ཟེར་བྱས་ན། གཞི་རྣམ་ཤེས་ལ་རང་མཚན་གྱི་དོན་དུ་ག་རེ་རེད། ད་རྣམ་པ་འོག་ལ་བཞག་འདུག་བ། དེ་ན་རང་མཚན་གྱི་དོན་ནི་ཐོབ་པས་བཏགས་ཙམ་མིན་པར་ཡུལ་རང་གི་ངོས་ནས་གྲུབ་པའི་དོན་ནོ་ཟེར་འདུག་བྱས་ན་གཞི་རྣམ་ཤེས་ཀྱི་སྟེང་དུ་རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་ཁེགས་སོང་ན་རང་ངོས་ནས་གྲུབ་པ་ཁེགས་དགོས་རེད། དེ་ལབ་དགོས་རེད་ད། ཁེགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། མདོ་སྡེ་པའི་ལུགས་བཞག་བྱེད་དུས་གཞི་རྣམ་ཤེས་ལ་རང་མཚན་གྱི་དོན་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཁེགས་ན་རང་ངོས་ནས་གྲུབ་པ་ཁེགས་ཚུལ་དེ་མ་གཏོགས། རྟོག་པས་བཏགས་ཙམ་མ་ཡིན་པ་ཁེགས་ཚུལ་ཡོད་མ་རེད། མེད་དེ། མདོ་སྡེ་པའི་ལུགས་ལ་རྣམ་ཤེས་རྟོག་པས་བཏགས་ཙམ་མ་ཡིན་པ་ཆགས་བསྡད་ཡོད་རེད། འོ་དེ་ལབ་དགོས་རེད་ད། ད་དཔེར་ན་ཟེར་བ། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། དེ་ལབ་བཞག་ན་འགྲིག་གི་འདུག་དཔེར་ན། ལྟོ་ལྡིར་བ་ལ་མཚོན་བྱ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་སོང་ན། ཁོ་རང་ངོས་ནས་གྲུབ་པ་མ་གཏོགས་ཁེགས་ཡ་ཡོད་མ་རེད། མཚོན་བྱ་མ་ཡིན་པ་རེད་དེ་ཡོད་རེད། ཁེགས་ཡ་ཁེགས་ཡོད་མ་རེད། མཚོན་བྱ་མ་ཡིན་པའི་ག་རེ་ཟེར་སོང་། ལྟོ་ལྡིར་བ་དེ་ལབ་དེ་ཡ། ལྟོ་ལྡིར་བ་དེ་མཚོན་བྱ་མ་ཡིན་པའི་ཨ་ནི་རང་ངོས་ནས་གྲུབ་པ་ཁེགས་སོང་ན། མཚོན་བྱ་མ་ཡིན་པ་ཁེགས་ཡ་ཁེགས་ཡོད་མ་རེད། ཁོ་མཚོན་བྱ་མ་ཡིན་པ་རེད་དེ་ཡོད་རེད། བུམ་པ་དེ་བུམ་པའི་སྟེང་དུ་མཚོན་བྱ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་སོང་ན། རང་ངོས་ནས་གྲུབ་པ་ཁེགས་དགོས་མ་རེད། ཁོ་མཚོན་བྱ་མ་ཡིན་པ་ཁེགས་པ་ད་ག་རང་གིས་མཚོན་བྱ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་འགྲོ་རེད། ལྟོ་ལྡིར་བའི་སྟེང་དུ་མཚོན་བྱ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་སོང་ན། རང་ངོས་ནས་གྲུབ་པ་མ་གཏོགས་ཁེགས་ཡ་ཡོད་མ་རེད། ག་རེ་བྱས་ན་ཁོ་མཚོན་བྱ་མ་ཡིན་པ་རེད་དེ་ཡོད་རེད། དེ་ནང་བཞིན་བྱས་ནས་གཞི་རྣམ་ཤེས་ཀྱི་སྟེང་དུ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་སོང་ན་རང་ངོས་ནས་གྲུབ་པ་ཁེགས་ཡ་མ་གཏོགས་རྟོག་པས་བཏགས་ཙམ་མ་ཡིན་པ་ཁེགས་ཡ་མེད་དེ། མདོ་སྡེ་པའི་ལུགས་ལ་རྣམ་ཤེས་གཞི་རྣམ་ཤེས་རྟོག་པས་བཏགས་ཙམ་མ་ཡིན་པ་ཆགས་བསྡད་ཡོད་རེད། ད་དེ། འོ་ད་ད་གིན་ལབ་པ་གཞི་ཁ་ཁ་སྦྱར་ནས་འདུས་མ་བྱས་ནམ་མཁའ་ལ་སྦྱར་ཡིན་ཏེ་འདུས་མ་ནམ་མཁའི་སྟེང་དུ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་སོང་ན། རང་ངོས་ནས་གྲུབ་པ་ཁེགས་དགོས་ཡ་ཡོད་མ་རེད། ཁོ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་ཚུལ་རྟོག་པས་བཏགས་ཙམ་མ་ཡིན་པ་ཁེགས་ཚུལ་དེ་རེད། མདོ་སྡེ་པའི་ལུགས་ཀྱི་ཟེར་གྱི་རེད་དོ། ཁོ་རང་ངོས་ནས་གྲུབ་པ་ཁེགས་དགོས་ཀྱི་ཡོད་མ་རེད། དེ་ད། འོ་ད་དེ་གི་ཁྱད་པར་འདྲ་ཅིག་ག་ཟེར་བ་ཁྱད་པར་དེ་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་བྱས་ད་འདི་ལ་གཞི་རྣམ་ཤེས་ལ་ལབ་དགོས་ག་རེ་བྱས་རེད། ད་དོགས་གཅོད་དེ་རེད་ད། མདོར་བསྡུས་ན། ད་འདི་ལ་ཕར་རྟགས་གསལ་སྟབས་བདེ་པོ་བྱས་ནས་བཏང་གི་ཡོད་ན། ད་ད་གིན་ང་ཚོ་ག་ལ་ཐལ་བ་གཉིས་བཏང་སོང་། ཡུལ་དུས་རང་བཞིན་མ་གྲུབ་པའི་དངོས་པོ་དེ་རང་མཚན་དོན་དམ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་དགག་བྱ་ཁེགས་ཚུལ་གྱི་ཆ་ནས་བྱས་ཙང་། མདོ་སྡེ་པའི་གི་འདོད་པའི་རང་མཚན་གྱི་དོན་ལྡོག་ཟེར་ཡ་དེ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་ལ་བཞག་དགོས་ཀྱི་ཡོད་རེད། ཐལ་འགྱུར་བ་ཅིག་ནི་རྟགས་ཀྱི་དགག་བྱ་རེད་ཅེས། ཨ་ནི། དབུ་མ་རང་རྒྱུད་པ་གིས་ཐ་སྙད་དུ་ཡོད་པ་ཞིག་འདོད་པ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ཡུལ་དུས་རང་བཞིན་མ་གྲུབ་པའི་དངོས་པོ་དེ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་འཐད་ཀྱི་མ་རེད། འོ་ད་འདུག་སེ། བྱས་ན་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། བྱས་ན་གཞི་རྣམ་ཤེས་ལ་ཨ་ནི་མདོ་སྡེ་པའི་གི་འདོད་པའི་རང་མཚན་གྱི་དོན་ཚད་མས་ཁེགས་སོང་ན་ངོ་བོ་ཉིད་མེད་པ་ལྟ་བ་གོ་བའི་འཇོག་དགོས། འཇོག་དགོས་པ་ཡིན་སོང་ཙང་དེའི་དོན་ལྡོག་དེ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་ལ་འདོད་དགོས་ཀྱི་ཡོད་པ་གང་འདོད་དགོས་ཀྱི་འདུག་འདོད་དགོས་རེད། དགོས་པ་ཡིན་སོང་ཙང་ཡུལ་དུས་རང་བཞིན་མ་གྲུབ་པའི་དངོས་པོ་དེ་ཐལ་འགྱུར་བའི་རྟགས་ཀྱི་དགག་བྱ་མི་འཐད་པའི་ཕྱིར། ཅིག་དེར། ད་གཉིས་པ་དེ་ལ་ཡང་ཡུལ་དང་དུས་དང་ངོ་བོ་མ་འདྲེས་པ་ཙམ་གྱིས་དངོས་པོ་རྣམས་ཀྱི་ངོ་བོ་ཉིད་མེད་པ་རྣམས་ཀྱིས་ཀྱང་འདོད་པ་ཡིན་ནོ་ཟེར་དུས་ཕྱི་དང་། མཚན་མཚོན་ཟེར་མཁན་དེ་ལ་ད་དཔེ་ཅན་གྱི་དེ་ལ་འགྲེལ་བཤད་རྒྱག་པ་རེད་བ། ལེའུ་གསུམ་པ་ཁ་ཐོག་ལ། མཚན་མཚོན་ཡིན་ན་ག་རེ་ལབ་སོང་། ལེའུ་བཞི་པ་དང་ལེའུ་གསུམ་པ་གཉིས་ཀ་ནང་ལ་ཡོད་རེད་བ། མཚན་མཚོན་ཡིན་ན་མཚོན་བྱ་དེ་ཁས་ལེན་ན་མཚན་ཉིད་དེ་ཁས་ལེན་དགོས་ཀྱི་ཡོད་རེད། མཚན་ཉིད་དེ་ཁས་ལེན་ན་མཚོན་བྱ་དེ་ཁས་ལེན་དགོས་ཀྱི་ཡོད་རེད། དེ་ལ་འདི་ཡིན་སོང་ཙང་ཡུལ་དུས་རང་བཞིན་མ་གྲུབ་པའི་དངོས་པོ་དེ་ཐལ་འགྱུར་བས་ཁས་ལེན་པ་གང་ཞིག་རང་མཚན་ཐལ་འགྱུར་བས་ཁས་མི་ལེན་པའི་ཕྱིར། གཅིག་དེ་རེད་བ། དེ་གཉིས་ལ་དེ་ན་ང་ཚོ་བསྒྲུབ་བྱ་འཕེན་པའི་ཐལ་འགྱུར་དང་བསྒྲུབ་བྱ་མེད་པའི་ཐལ་འགྱུར། ཨ་ནི་རང་རྒྱུད་འཕེན་པའི་ཐལ་འགྱུར་རང་རྒྱུད་མེད་པའི་ཐལ་འགྱུར་ག་དེ་དེ་ལབ་ཡོད་བ། མཚན་ཉིད་མི་འཐད་པའི་ཐལ་བ། ད་དེ་ཡིན་ན་འོ་ན་མཚན་མཚོན་ལ་དེ་ཡིན་དགོས་པ་དང་། དགོས་ལབ་སོང་ན། འོ་ན་དཔེར་ན་ང་ཚོས་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་ནང་ལོགས་ལ་ཡ། དོན་དམ་བདེན་པ་གི་མཚན་ཉིད་བཞག་འོང་དུས་ཐ་སྙད་དཔྱོད་བྱེད་ཀྱི་རིགས་པས་དཔྱད་བཟོད་དུ་གྲུབ་པ་གང་ཞིག་ དོན་རང་ཉིད་ལ་ལྟོས་ཏེ། མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་དུ་གྲུབ་པ་གང་ཞིག་ལབ། དོན་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་པའི། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་ལབ་ཡོད་རོ། དོན་དམ་བདེན་པའི་མཚན་ཉིད་སེམས་ཙམ་པའི་ལུགས་ལ་ཟེར་གྱི་རེད་དོ། ཇི་ལྟར་དེ་སེམས་ཙམ་པའི་ལུགས་ལ་དོན་དམ་བདེན་པའི་མཚན་ཉིད་མི་འཐད་པར་ཐལ། དོན་དམ་བདེན་པ་ཁས་ལེན་ན། མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་དུ་གྲུབ་པ་གང་ཞིག་དོན་རང་ཉིད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་ཁས་ལེན་པས་མ་ཁྱབ་པའི་ཕྱིར། མ་ཁྱབ་པར་ཐལ། དབུ་མ་པ། ད་དབུ་མ་རང་རྒྱུད་པ་ཐལ་འགྱུར་བ་གཉིས་ཀ་དོན་དམ་བདེན་པ་ཁས་ལེན་པ་གང་ཞིག་མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་དུ་གྲུབ་པ་ཁས་མི་ལེན་པའི་ཕྱིར། དཔྱད་བཟོད་ཚད་མས་ཁེགས་པའི་ཕྱིར་ལབ་རེད་བ། རིགས་པའི་དཔྱད་བཟོད་དུ་གྲུབ་པ་ཁས་ལེན་གྱི་མ་རེད་དབུ་མ་པ་ཡིན་ན། བྱས་ཙང་འདི་ཡིན་དུས་དོན་དམ་བདེན་པ་ཁས་ལེན་ན་དོན་དམ་བདེན་པའི་མཚན་ཉིད་ཁས་ལེན་པས་ཁྱབ་ཀྱི་མི་འདུག་བ། མ་ཁྱབ་ན་སེམས་ཙམ་པས་ཀྱི་དོན་དམ་བདེན་པའི་མཚན་ཉིད་དེ་མི་འཐད་པར་ཐལ། མཚོན་བྱ་དེ་ཁས་ལེན་མཚན་ཉིད་དེ་ཁས་ལེན་པས་མ་ཁྱབ་པའི་ཕྱིར། འོ་དེ་འདྲ་གཏོང་རྒྱུ་འདུག་དེ་ག་ནང་བཞིན་གྱི་སྣང་ལ་མི་འགལ་མཚན་ཉིད་བཞག་འོང་དུས་མདོ་སྡེ་པའི་ལུགས་ལ་བློ་རིག་སྐབས་དུ་ག་རེ་བཞག་ཡོད་རེད། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བ་སྣང་ཞིང་། དེ་ལ་ངེས་པ་འདྲེན་མི་ནུས་པའི་རིག་པ་ལ་རོ། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བ་སྣང་ཞིང་། དེ་ལ་ངེས་པ་འདྲེན་མི་ནུས་པའི་རིག་པ་སྣང་ལ་མི་འགལ་ཟེར་དུས། དེ་སྣང་ལ་མི་འགལ་ཐལ་འགྱུར་བས་ཁས་ལེན་གྱི་རོ། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བ་སྣང་བ་ཟེར་དུས། འདི་ཁས་ལེན་གྱི་རེད་པས། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བ་སྣང་ཞིང་། དེ་ལ་ངེས་པ་འདྲེན་མི་ནུས་པའི་རིག་པ་ཟེར། ང་ཚོ་དེ་འདྲའི་ཕར་ཚུར་དོགས་གཅོད་བྱེད་ཀྱི་རེད། དེ་ནས་གཉིས་ད་ལྟ་ང་ཚོ་འདི་སྐབས་དུ་ལ་རང་མཚན་གྱི་དོན་དག་བཞག་ཡོང་དུས་ག་རེ་ཟེར་སོང་། དེས་ན་རང་མཚན་གྱི་དོན་ནི་རྟོག་པས་བཏགས་ཙམ་མིན་པར་ཡུལ་རང་གི་ངོས་ནས་གྲུབ་པའི་དོན་ཏོ་ཟེར་གྱི་འདུག་བ། བྱས་ཙང་འདི་སྐབས་དུ་ལ་ཡང་སྣང་ངེས་དག་ཁྲིད་ཀྱི་ནང་ལོགས་ལ་ཡང་། ད་འདི་སྐབས་དུ་ཡིན་ནས་ད་དོགས་གཅོད་བྱེད་དགོས་རེད། དེ་ཏོག་ཙམ་མི་འདྲ་འདྲ་ཅིག་ཡོད་རེད། ཁྱོད་སྣང་ངེས་དག་ཁྲིད་ནང་ལ། སྣང་ངེས་དག་ཁྲིད་ཤོག་གྲངས་401ནང་ལ་འདུག་བ། རྟོག་པས་བཏགས་ཙམ་མ་ཡིན་པར་ཡོད་པ་ཙམ་རང་མཚན་གྱི་དོན་དུ་མ་ཡིན་ཏེ་འདི། རྟོག་པས་བཏགས་ཙམ་མ་ཡིན་པར་ཡོད་པ་ཙམ་རང་མཚན་གྱི་དོན་དུ་མ་ཡིན་ཏེ། དེ་གཞི་ཆོས་ཅན་ཚད་མས་གྲུབ་པ་གཅིག་གི་སྟེང་དུ་ཚད་མས་ལེགས་པར་འགོག་ནུས་པ་ཡིན་ན། དབུ་མའི་ལྟ་བ་འགོག་དགོས་པས་འདིར་བཤད་པའི་རང་མཚན་གྱི་དོན་དུ་མདོ་སྡེ་པས་ཀྱང་སྒྲ་དོན་གྱི་སྟེང་དུ་ཁེགས་པའི་ཕྱིར་རོ་ཟེར་གྱི་འདུག་བྱས་ཙང་རྟོག་པས་བཏགས་ཙམ་མ་ཡིན་པར་ཡོད་པ་ཙམ་རང་མཚན་གྱི་དོན་དུ་མ་ཡིན་པར་ཐལ། ཨ་ནི་མ་ཡིན་ན་འདི་གི་རྟོག་པས་བཏགས་ཙམ་མ་ཡིན་པར་ཡུལ་རང་ངོས་ནས་གྲུབ་པ་དེ་ཡང་རང་མཚན་གྱི་དོན་དུ་མ་ཡིན་པར་ཐལ། མཚུངས་པའི་ཕྱིར། དེ་གཏོང་ཡོང་གི་རེད་བ་འདི། བློ་ལ་སྣང་ཡུལ་དབང་གིས་བཞག་པ་མེད་པར་དོན་གྱི་སྡོད་ལུགས་སུ་ཡོད་པ་ཡང་འདིར་བཤད་པའི་རང་མཚན་གྱི་དོན་དུ་མ་ཡིན་ཏེ། སྔར་བཤད་པའི་ཉེས་པ་དེ་ཉིད་དུ་འགྱུར་བའི་ཕྱིར་རོ། རང་གི་མཚན་ཉིད་ཀྱིས་གྲུབ་པ་མདོ་སྡེ་པའི་སྒྲ་དོན་གྱི་སྟེང་དུ་ཡང་། སྒྲ་དོན་གྱི་སྟེང་དུ་ཡང་ཚད་མས་ཁེགས་པ་མ་ཡིན་ཏེ། དེ་ལྟར་མ་ཡིན་ན་མདོ་སྡེ་པའི་དབུ་མ་པའི་ལྟ་བ་འགོག་པར་འགྱུར་རོ། དེ་དང་སྣང་ངེས་དག་ཁྲིད་དང་ད་གིན་ང་ཚོས་རྟོག་པས་བཏགས་ཙམ་མ་ཡིན་པར་ཡོད་པ་ཙམ་དེ་རང་མཚན་གྱི་དོན་དུ་མ་ཡིན་ཟེར་རང་མཚན་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་མ་གཏོགས་རང་མཚན་དང་རང་གི་མཚན་ཉིད་གྲུབ་པ་གཉིས་ལ་ཁྱད་པར་ཤེས་དགོས་རོ། དེ་ལྟར་རང་མཚན་གྱི་དོན་དུ་མ་ཡིན་པ་ཅིག་ནི་རང་གི་མཚན་ཉིད་གྲུབ་པའི་དོན་དུ་བཞག་སྟེ་མིན་འགྲོ་བསམ་བསམ་འདྲ་ཞིག་དེ་འདུག་བྱས་ན་ད་དེ་ལ་ཡང་འདི་ཐར་ལམ་གསལ་བྱེད་དང་། ག་རེ་ཟེར་བ་འདི་དོན་ཡིད་ཀྱིས་མི་ཟད་ནས་གསུངས་སྟངས་གཉིས་གཅིག་པ་བྱས། སྣང་ངེས་དག་ཁྲིད་གསུམ་ཏོག་ཙམ་མི་འདྲ་ཡོང་གི་འདུག་བ། འདི་ཚོ་ཕར་ཚུར་རྩོད་ཡ་འདུག་ཡ། ད་ང་ཚོ་ག་རེ། ལུགས་གཞན་དཔེ་བརྗོད་པ་འདི་ཚར་རེད་པས། ད་གསུམ་པ་ཚིག་བདུན་རེད་པས། འོ་ད་དེ་བཞག་ཞུ།